The་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147 བོད་ཟླ་11གི་ཚེས་30དང་། ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་13གཟའ་ལྷག་པའི་དགུང་ལས་ཀྱི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་གྷི་རེ་ཏ་ཐུན་བྷག་དང་ལྷན་དུ་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་སྐོར་ལ་གསུང་མོལ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཉེས་དོན་གྱོད་འཛུགས་ཐེངས་གཉིས་པ་ཞིག་འཛུགས་གནང་གི་ཡོད་པའི་སྐོར་དང་། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་དུ་ཕེབས་ཏེ་གསུང་བཤད་གནང་བའི་ནང་དོན་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ད་རེས་ཉེ་ཆར་གཟའ་འཁོར་སྔོན་མ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་གྲོས་ཚོགས་ཀྱི་ཐོག་ལ་དྲག་ཤུགས་ཀྱིས་དཔུང་འཛུལ་བྱས་པའི་ནང་ལ་མི་ལྔ་སྲོག་སྐྱོན་གྱི་གནས་ཚུལ་དེ་བྱུང་བའི་རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཉེས་དོན་གྱོད་འཛུགས་ཐེངས་གཉིས་པ་ཞིག་གནང་གི་ཡོད་པ་མ་ཟད། སྲིད་འཛིན་ཌོ་ནལ་ཊམ་གྱི་ལས་དུས་མ་རྫོགས་པའི་གོང་ལ་ཁོང་ལས་གནས་ནས་ཕྱིར་དབྱུང་གཏོང་རྒྱུའི་ཐབས་ལམ་གཞན་གྱི་ཐོག་ལ་ཡང་དགོངས་བཞེས་དང་གླེང་སློང་ཤུགས་ཆེ་གནང་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་ཡོད་པའི་འདེམས་བསྐོ་མཐུན་ཚོགས་ཀྱི་འོས་ཤོག་ལ་གྲོས་ཚོགས་ཀྱིས་ངོས་འཛིན་གཏན་འབེབས་ཀྱི་བརྒྱུད་རིམ་དེ་འགོ་འཛུགས་གནང་བའི་སྐབས་སུ། སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་གྲོས་ཚོགས་ཀྱི་ཐོག་ལ་བཙན་རྒོལ་བྱས་ཏེ་འགོག་རྐྱེན་བཟོ་ཐབས་བྱས་པའི་ཉིན་ཤས་ཀྱི་རྗེས་སུ། གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྲིད་འཛིན་ཌོ་ནལ་ཊམ་ཕྱིར་དབྱུང་གཏོང་རྒྱུའི་ཐབས་ལམ་ཁག་གི་ཐོག་ལ་དགོངས་བཞེས་གནང་བཞིན་པ་རེད། དམིགས་ཡུལ་འདིའི་ཕྱོགས་སུ་གོམ་པ་དང་པོ་དེ་ནི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་དང་སྲིད་འཛིན་ཊམ་གྱི་དབུས་བློན་ཆེན་གྱིས་རྩ་ཁྲིམས་ཀྱི་ལེགས་བཅོས་དོན་ཚན་25པ་དེ་ཕྱག་བཞེས་གནང་སྟེ། ཆུ་ཚོད་24འི་ནང་ཚུད་ལ་སྲིད་འཛིན་ཊམ་ལས་གནས་ཀྱི་ཐོག་ལ་འོས་འབབ་མེད་པའི་གསལ་བསྒྲགས་གནང་རྒྱུ་དེ་ཡིན་པ་རེད། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་འདིའི་སྐོར་ལ་གསུངས་གསལ། If the Vice President and the Cabinet do not act, གལ་སྲིད་སྲིད་འཛིན་གཞོན་པ་དང་དབུས་བློན་ཆེན་ཚོས་འདིའི་ཐོག་ལ་ལས་དོན་མ་གནང་པ་ཡིན་ན། གྲོས་ཚོགས་ཀྱིས་སྲིད་འཛིན་གྱི་ཐོག་ལ་ཉེས་དོན་གྱོད་འཛུགས་བྱེད་རྒྱུར་གྲ་སྒྲིག་ཡོད། སྐུ་ཞབས་མའིག་ཕེན་སི་གིས་འོས་བསྡུའི་གྲུབ་འབྲས་ལ་འགྱུར་ལྡོག་གཏོང་རྒྱུར་སྲིད་འཛིན་གྱིས་གནོན་ཤུགས་སྤྲད་པ་དེ་ལ་མོས་མཐུན་མ་གནང་པའི་རྐྱེན་གྱིས། གྲོས་ཚོགས་ཀྱི་ཐོག་ལ་བཙན་རྒོལ་བྱེད་མཁན་ཟིང་སློང་བ་མི་ཚོགས་དེ་དག་གིས་ཁོང་གི་སྐུ་སྲོག་ལ་གནོད་འཚེ་བྱེད་རྒྱུའི་སྐད་འབོད་བྱས་ཡོད་ཀྱང་། སྐུ་ཞབས་མའིག་ཕེན་སི་གིས་སྲིད་འཛིན་ཕྱིར་དབྱུང་གཏོང་རྒྱུའི་རྩ་ཁྲིམས་ཀྱི་དོན་ཚན་འདི་ཕྱག་བཞེས་གནང་འཆར་མེད་པ་རེད། དེར་བརྟེན། དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་ཁོང་རང་གི་རྒྱབ་སྐྱོར་བ་མི་ཚོགས་ཀྱིས་གྲོས་ཚོགས་ཀྱི་ཐོག་ལ་བཙན་རྒོལ་དེ་མ་བྱས་ཙམ་གྱི་སྔོན་དེ་ལ་ཁོང་ཚོ་ལ་སེམས་འགུལ་གྱི་གཏམ་བཤད་གནང་བ་དང་། དེ་བཞིན་ཊུའི་ཊར་དྲ་རྒྱའི་ནང་ལ་གསལ་བསྒྲགས་གནང་བ་དེ་དག་གིས་འབངས་གྱེན་ལོག་གི་ཟིང་ཆ་ཞིག་སྐུལ་སློང་བྱས་པའི་སྐྱོན་འཛུགས་གནང་སྟེ། གྲོས་ཚོགས་ཀྱིས་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཉེས་དོན་གྱོད་འཛུགས་ཀྱི་གྲོས་ཆོད་ཅིག་གཏན་འབེབས་གནང་རྒྱུར་འོས་བསྡུ་གནང་གི་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས། ཁྱེད་ཚོས་འཐབ་འཛིང་མ་བྱས་པ་ཡིན་ན། ཁྱེད་ཚོའི་རྒྱལ་ཁབ་ཞིག་རྩ་མེད་འགྲོ་གི་རེད། དེའི་བར་ན་སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་དབང་འགན་བཞེས་གནང་རྒྱུར་གཟའ་འཁོར་གཅིག་ཙམ་ལས་ལྷག་མེད་པའི་རྐྱེན་གྱིས། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ལས་དོན་དེ་གང་མགྱོགས་ཐག་གཅོད་ཡོང་ཐབས་སུ་འབད་བརྩོན་ཤུགས་ཆེ་གནང་བཞིན་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཊེཌ་ལིའུ་གིས་གསུངས་དོན། This was all out in the open. This was open. གནས་ཚུལ་འདི་ནི་གྲོས་ཚོགས་ཀྱིས་འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་ལ་ངོས་འཛིན་གཏན་འབེབས་གནང་རྒྱུ་དེ་ལ་བཀག་འགོག་བྱ་ཐབས་སུ་མི་མང་ལ་དྲག་ཟིང་ངན་སྐུལ་བྱས་པ་ཞིག་རེད། ད་རེས་གྲོས་ཚོགས་ཀྱིས་སྲིད་འཛིན་ཊམ་གྱི་ཐོག་ལ་ཉེས་འཛུགས་འདིའི་ཐོག་ནས་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ཌོ་ནལ་ཊམ་ནི་གྲོས་ཚོགས་ཀྱིས་ཉེས་དོན་གྱོད་འཛུགས་ཐེངས་གཉིས་བྱས་པའི་སྲིད་འཛིན་དང་པོ་དེ་ཆགས་ཡོད་པ་རེད། ཉེ་ཆར་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་གྲོས་ཚོགས་ཀྱི་ཐོག་ལ་བཙན་རྒོལ་གྱི་གནས་ཚུལ་དེ་བྱུང་བའི་རྗེས་སུ། ཕེ་སི་བུག་ངོ་དེབ་དང་ཊུའི་ཊར་དྲ་རྒྱ་གཉིས་ཀྱིས་སྲིད་འཛིན་ཌོ་ནལ་ཊམ་གྱི་ཊུའི་ཊར་དྲ་རྒྱའི་འབྲེལ་བ་དེ་བཀག་སྡོམ་གནང་བའི་རྗེས་སུ་མི་མང་པོ་ཞིག་གིས་དགའ་བསུ་ཞུས་ཡོད་ཀྱང་། ཡང་ཕྱོགས་འགའ་ཞིག་གིས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་གྱི་ནང་ལ་གཏམ་བརྗོད་རང་དབང་གི་གནད་དོན་གྱི་ཐོག་ལ་བློ་འཚབ་སྐྱེ་དགོས་རྐྱེན་ཞིག་ཀྱང་ཆགས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བདུན་ཕྲག་སྔོན་མར་ཨ་རིའི་གྲོས་ཚོགས་ནང་ངོ་རྒོལ་བས་ཟིང་དང་གནོད་འཚེ་བསྐྱལ་ཡོད་པ་དང་། དེའི་སྔོན་ནས་བདུན་ཕྲག་ཁ་ཤས་ཀྱི་རིང་ལ་སྲིད་འཛིན་ཊམ་གྱིས་སྤྱི་ཚོགས་དྲ་རྒྱ་ཁག་བེད་སྤྱོད་བཏང་ཡོད་པ་རེད། དེའི་ཁོངས་ནས་ཕེ་སི་བུག་ནི་གླེང་སྟེགས་གཅིག་ཆགས་ཡོད། དྲ་རྒྱར་དབྱེ་ཞིབ་བྱེད་མཁན་ཚོགས་པ་ཞིག་གི་འགོ་ཁྲིད་ཀྱིས། When you've got 3 billion people on a མི་ཐེར་འབུམ་གསུམ་འཛོམས་པའི་གླེང་སྟེགས་གཅིག་གི་སྟེང་ལ་ཕན་ཚུན་འབྲེལ་བ་ཆེན་པོ་ཡོང་རྒྱུ་ཡིན་པ་དང་། དེའི་བར་གཞུང་གིས་སྟངས་འཛིན་བྱེད་མཁན་མེད་པར་བརྟེན། ད་ལྟའི་གནས་སྟངས་དེ་འཕྲད་ཡོད་རེད་ཅེས་བརྗོད་ཡོད། ཕེ་སི་བུག་དང་ཊུའི་ཊར། སི་ནེབ་སོགས་སྤྱི་ཚོགས་དྲ་རྒྱའི་ཚོང་ལས་ཁང་ཆེ་ཤོས་ཚོས་སྲིད་འཛིན་དང་ཁོང་གི་རྒྱབ་སྐྱོར་བ་ཁག་ཅིག་གི་ཁ་བྱང་བཀག་ཡོད་པ་དང་། སྲིད་འཛིན་གྱི་འོས་བསྡུ་དང་འབྲེལ་བ་ཡོད་པའི་འབོད་ཚིག་རྐུ་མ་རྐུ་མཚམས་བཞག་ཟེར་བའི་བརྗོད་བྱ་ནག་བསུབ་བཏང་ཡོད་པ་རེད། ཊུའི་ཊར་དང་ཁྱད་ཆོས་འདྲ་བ་ཕར་ལར་ཟེར་བ་རྙིང་ཞེན་ལྟ་གྲུབ་བཟུང་མཁན་ཚོས་བེད་སྤྱོད་མང་བ་གཏོང་སའི་སྤྱི་ཚོགས་དྲ་རྒྱའི་གླེང་སྟེགས། དྲ་རྒྱའི་མཐུན་རྐྱེན་མཁོ་སྤྲོད་བྱེད་མཁན་ཨེ་མ་ཛོན་དྲ་རྒྱའི་གླེང་སྟེགས་ཀྱི་དྲ་རྒྱ་ནས་ཕུད་ཡོད་པ་དང་། གུ་གལ་དང་ཨེ་པལ་གཉིས་ཀྱི་མཉེན་ཆས་ཚོང་ཁང་ནས་མཉེན་ཆས་དེ་བཀག་སྡོམ་བྱས་ཡོད་པ་རེད། དྲ་རྒྱའི་ས་ཆ་ཤོར་མཁན་གྱིས་སྐད་རྒྱག་བཞིན་ཡོད། འོན་ཀྱང་གཞན་དག་གིས་དྲ་རྒྱ་སྒོ་བརྒྱབ་རྒྱུ་ཕྱི་དྲགས་པ་དང་བྱེད་སྟངས་འཇམ་དྲགས་པ་རེད་ཅེས་བརྗོད་ཡོད། དྲ་རྒྱའི་སྨྲ་བརྗོད་རང་དབང་གི་ཁྲིམས་སྐོར་གླེང་སློང་སླར་ཡང་བྱུང་བ་དང་། འཕྲུལ་རིག་ཚོང་ལས་ཁང་གི་དབང་ཆ་ཉུང་དུ་གཏང་དགོས་པ་བཤད་མཁན་བྱུང་ཡོད། གནད་དོན་མཁས་པ་ཚོས་གླེང་སྟེགས་ནས་དྲ་རྒྱ་ཕུད་པའི་རྗེས་ལ་གནས་སྟངས་ག་རེ་ཆགས་མིན་ལ་དོ་སྣང་མང་བ་སྤྲོད་དགོས་པ་བཤད་ཡོད། ད་ལྟ་ང་ཚོ་རིམ་པ་དེ་ལ་སླེབས་ཡོད། ང་ཚོས་དུས་ཡུན་དེར་དོ་སྣང་ནན་པོ་མ་བྱས་ན་མ་གཏོགས་ཉེན་ཁ་ཧ་ཅང་ཆེན་པོ་ཡོད་སྲིད་པ་རེད་ཅེས་བརྗོད་འདུག་མེ་གན་ནི་ཨེ་ལོན་གཙུག་ལག་སློབ་གྲྭའི་ཀམ་པུ་ཊར་ཚན་རིག་གི་སློབ་དཔོན་ཡིན་པ་དང་། ཁོང་གིས་དྲ་རྒྱའི་སྟེང་ལ་ཐལ་སྤྱོད་རུ་ཁག་ཚོས་ལས་འགུལ་སྤེལ་སྟངས་ལ་སློབ་སྦྱོང་བྱེད་ཀྱི་ཡོད། It's not enough to just wash your hands of a མི་གཅིག་དང་འབྲེལ་བ་བཅད་པའི་རྗེས་ལ་ཁོང་ཚོ་ངའི་གླེང་སྟེགས་ཐོག་ལ་མེད་ཟེར་བ་ཙམ་གྱིས་འགྲིག་གི་མེད། དེའི་རྗེས་ལ་ག་རེ་བྱུང་མིན་དེ་དོན་དག་གལ་ཆེན་པོ་རེད་ཅེས་བརྗོད་འདུག་མེ་གན་གྱི་རྗེས་སུ་ག་རེ་བྱུང་མིན་ནི་ཚོད་དཔག་བྱེད་བདེ་པོ་ཡིན་པས། དྲ་རྒྱ་གཞན་ནང་འཛུལ་ཞུགས་བྱེད་རྒྱུ་ཡིན་པ་དང་། ཉེ་ཆར་དྲ་རྒྱ་ཆེ་ཁག་ནས་ཕུད་པའི་རྗེས་ལ་Telegram་ལྟ་བུ་བེད་སྤྱོད་བྱེད་མཁན་མང་དུ་ཕྱིན་ཡོད། A couple of the channels that I བརྒྱུད་ལམ་ཁ་ཤས་ནས་བལྟས་པའི་སྐབས་སུ་དྲ་རྒྱ་དེ་བེད་སྤྱོད་བྱེད་མཁན་100%་ནས་200%་བར་འཕར་ཡོད་རེད་ཅེས་བརྗོད་འདུག་ཁེ་བཟང་མ་བཟོས་མཁན་གྱི་དྲ་རྒྱའི་ལྟ་སྲུང་ཚོགས་པ་གསར་འཛུགས་བྱེད་མཁན་ཇེ་སི་ལེ་རིག་གིས། Google་གི་YouTube་དང་། Facebook། Twitter་བཅས་ཀྱི་དྲ་རྒྱ་ཆེ་ཤོས་ཚོས་ནོར་འཁྲུལ་གྱི་མཇུག་འབྲས་ལ་དབྱེ་ཞིབ་བྱེད་རྒྱུ་ཉིན་མོ་ཞིག་ལ་བརྩི་དགོས་ཀྱི་རེད་ཅེས་བརྗོད་ཡོད། Their tools have been recruiters in many ཁོང་ཚོའི་མཐུན་རྐྱེན་བཟོས་པ་མང་པོ་ཐལ་སྤྱོད་ལས་འགུལ་ནང་མི་བསྡུ་རུབ་བྱེད་རྒྱུར་ཕན་ཐོགས་བྱུང་ཡོད་པ་དང་། བརྗོད་བྱ་རྐང་གཅིག་ལ་དམིགས་ཏེ་བྱ་འགུལ་སྤེལ་བ་ཙམ་གྱིས་འགྲིག་གི་མེད། དེ་ཚོ་ཤུགས་རྐྱེན་གཏོང་མཁན་དང་ཁ་ལོ་བ་གཙོ་བོ་ཞིག་ཡིན་པ་ལ་དཔག་པའི་དཀའ་ངལ་ལ་གདོང་ལེན་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག all of this. ཨ་རིའི་རྒྱལ་སར་ཟིང་འཁྲུག་ག་འདྲ་བྱས་ཏེ་བྱུང་ཡོད་པའི་སྐོར་ལ་མུ་མཐུད་དུ་གསར་པ་བཤད་པའི་སྐབས་ལ། མ་འོངས་པར་དྲ་རྒྱའི་སྟེང་གི་སྨྲ་བརྗོད་རང་དབང་སྐོར་ལ་དྲི་བ་ལྷག་ཡོད་པ་རེད། ནིའུ་ཡོག་ནས་ཨ་རིའི་རླུང་འཕྲིན་ཁང་གི་ཊི་ན་ཊྲིན་གྱིས་གནས་ཚུལ་སྤེལ་བ་དེ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུས་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱ་བརྒྱུད་ལམ་གྱི་ཐོག་ལ། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་གྷི་རེ་ཏ་ཐུན་བྷག་དང་ཚན་རིག་པ་གཉིས་བཅས་དང་ལྷན་དུ། གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དང་འབྲེལ་བའི་བརྗོད་གཞིའི་ཐོག་ལ་གསུང་མོལ་གནང་བའི་ནང་ལ། ཁོར་ཡུག་སྲུང་སྐྱོབ་ཀྱི་དཀའ་ངལ་དེ་སེལ་ཐབས་གཙོ་བོ་དེ་ནི། དེང་སྐབས་ཁོར་ཡུག་གི་ཐོག་ལ་འབྱུང་བཞིན་པའི་ཛ་དྲག་གི་གནས་སྟངས་འདིའི་སྐོར་ལ་མང་ཚོགས་ལ་ཤེས་བྱ་ཁྱབ་སྤེལ་བྱ་རྒྱུ་དེ་རེད་ཅེས་བཀའ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིར་རྟེན་གཞི་བྱས་པའི་སེམས་དང་སྲོག་གི་ཚོགས་པའི་གོ་སྒྲིག་འོག་སྤྱི་ཟླ་དང་པོའི་ཚེས་10་ཉིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རང་ལོ་18་ཡིན་པའི་སུའེ་ཏན་གྱི་ཁོར་ཡུག་ལས་འགུལ་བ་གྷི་རེ་ཏ་ཐུན་བྷག་ལགས་རྣམ་གཉིས་ནས། ཚན་རིག་པ་ཝི་ལིམ་མུ་མོ་ལགས་དང་སུ་ཟན་ན་ཊ་ལི་ལགས་བཅས་དང་ལྷན་དུ། The Crisis of Climate Feedback Loops་ཞེས། གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་གྱི་འཁོར་བའི་དཀའ་ངལ་དང་འབྲེལ་བའི་བརྗོད་གཞིའི་ཐད་གསུང་མོལ་གྱི་མཛད་རིམ་ཞིག་བསྐྱངས་གནང་སོང་། The title of your latest book, Your Holiness. དེ་རིང་གི་མཛད་རིམ་དེའི་ཐོག་གཙོ་སྐྱོང་བ་ལྕམ་Diana Chapman Walsh་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་འདོན་སྤེལ་གནང་བའི་ཕྱག་དེབ་གོ་ལའི་གནམ་གཤིས་ཀྱི་འབོད་སྐུལ་ང་ཚོའི་ཁྱིམ་གཅིག་པུ་ཞེས་པ་དེ་ཐོག་མར་Greta Thunberg་ལགས་ལ་ཕྱག་བྲིས་བསྩལ་བ་ནས་དབུ་འཛུགས་གནང་དགོས་དོན་བཀའ་འདྲི་ཞུས་སྐབས། Showing genuine sense of concern of our future, of our planet. It is a very, very hopeful sign. མ་འོངས་པའི་མི་རབས་སམ་གཞོན་སྐྱེས་ཁྲོད་ནས་ཁོར་ཡུག་དང་འབྲེལ་གནམ་གཤིས་འགྱུར་ལྡོག་བཅས་པའི་གནད་དོན་ལ་བསམ་བློ་གཏིང་ཟབ་ཀྱིས་བློ་འཚབ་གནང་བཞིན་ཡོད་པ་དེ་མཁྱེན་སྐབས་ཐུགས་རེ་གསར་པ་ཞིག་འཁྲུངས་ནས་ཐུགས་དགྱེས་ཚོར་ཧ་ཅང་ཆེན་པོ་བྱུང་སྐོར་བཀའ་གནང་སོང་ལ། Thank you to Your Holiness. གྷི་རེ་ཊ་ལགས་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གཉིས་དབར་མི་རབས་ཀྱི་ཁྱད་པར་ཆེན་པོ་ཡོད་ཀྱང་། འཛམ་གླིང་དེའི་ནང་འཕྲད་བཞིན་ཡོད་པའི་ཁོར་ཡུག་གི་དཀའ་ངལ་ལ་ཐུགས་ཁུར་གནང་སྟངས་གཅིག་པ་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་རྟག་ཏུ་ཁོང་ཉིད་ལ་རྒྱབ་སྐྱོར་དང་ཐུགས་བརྩེ་བ་ཆེན་པོ་གནང་བ་དག་ལ་ཐུགས་རྗེ་ཆེ་ཡང་ཞུས་གནང་སོང་། This will have important consequences for the people who live on permafrost in the Arctic, on the Tibetan Plateau. ལོ་མང་ཉམས་ཞིབ་གནང་བའི་ཁྲོད་fossil fuel་འམ་ས་འོག་གི་སྣུམ་བེད་སྤྱོད་ཤུགས་ཆེ་བྱས་པའི་རྐྱེན་གྱིས། Organic carbon and release it into the atmosphere as greenhouse gases. འཛམ་གླིང་གི་བྱང་སྣེར་འཁྱགས་རོམ་བཞུར་བཞིན་ཡོད་པ་མ་ཟད། ས་འོག་གི་གཏན་འཇགས་འཁྱགས་རོམ་ནང་ལོ་ངོ་ཁྲི་ཕྲག་ཉར་ཚགས་བྱས་པའི་ཀར་བོན་རྣམས་ཕྱིར་ཐོན་ནས། འཛམ་གླིང་གི་ཚ་དྲོད་ཧ་ཅང་འཕར་ཏེ་འཁྱགས་རོམ་རྣམས་སྔར་ལྷག་བཞུར་ཤུགས་ཆེ་རུ་འགྲོ་བཞིན་ཡོད་པའི་འཁོར་བའི་གནས་སྟངས་རྣམས་ཉམས་ཞིབ་གནང་བ་དང་བརྙན་པར་དང་འབྲེལ་ནས་ངོ་སྤྲོད་གནང་སོང་ལ། འདི་ལྟ་བུའི་གནས་སྟངས་བོད་མཐོ་སྒང་ལ་ཡང་གཅིག་མཚུངས་འཕྲད་བཞིན་ཡོད་པ་དག་ཀྱང་ངོ་སྤྲོད་ཞུས་སོང་། Greta Thunberg་ལགས་ཀྱི་ཁོར་ཡུག་གི་ལས་འགུལ་དེ་ནི་ཁོང་ཉིད་གཅིག་པུའི་ལས་འགུལ་ཞིག་མིན་པར་གཞོན་སྐྱེས་མང་པོའི་སེམས་ཁུར་ཡིན་པ་དེ་ངོ་སྤྲོད་ཞུས་སོང་བ་དང་འབྲེལ། To try to learn as much as you possibly can. ད་དུང་དེ་ལས་མི་མང་བས་འགྱུར་ལྡོག་དགོས་པའི་ལས་འགུལ་དེའི་ནང་ལྷན་ཞུགས་གནང་ན་འབྲེལ་ཡོད་དབུ་ཁྲིད་ཚོས་སྣང་མེད་བཏང་ཐབས་ཡོད་མ་རེད་ཅེས་གསུངས་ཏེ། མང་ཚོགས་གང་མང་ནས་མཉམ་ཞུགས་གནང་བའི་རེ་བ་ཡང་བཏོན་བཞིན་འདུག། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཀྱང་ཉེ་ཆར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ང་ཚོའི་ཁྱིམ་ཚང་གཅིག་པུ་ཞེས་པའི་ཕྱག་དེབ་དེའི་མཚན་བྱང་གཅིག་པ་ཡིན་པའི་བརྙན་ཐུང་ཅིག་ཀྱང་འགྲེམས་སྤེལ་གནང་སོང་བ་དང་། དེའི་ནང་བོད་མཐོ་སྒང་གིས་གཙོས་འཛམ་གླིང་གི་ཁོར་ཡུག་གཅེས་སྐྱོང་སྐོར་བཀའ་གནང་བ་དག་ཀྱང་གསལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་འདི་ག་Voice of America རླུང་འཕྲིན་ཁང་ལས་ཁུངས་ལྟེ་བ་འདི་ལ་ཕེབས་ཏེ་གསུང་བཤད་གནང་བའི་ནང་ལ། འདི་ག་རླུང་འཕྲིན་ཁང་འདི་ནི་ཨ་མི་རི་ཀའི་རང་དབང་དང་དམངས་གཙོའི་རྩ་འཛིན་གྱི་རིན་ཐང་དང་ད་ག་ནང་བཞིན་ཨ་མི་རི་ཀ་རྒྱལ་ཁབ་འདིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ལོ་རྒྱུས་རྣམས་འཛམ་གླིང་ཡོངས་ལ་ཁྱབ་སྤེལ་བྱེད་རྒྱུའི་འགན་བབ་ཆེན་པོ་ཞིག་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་རེས་གཟའ་ཟླ་བའི་ཉིན་མོ་འདི་ག་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་ཁུངས་ལྟེ་བར་ཕེབས་ཏེ་གསུང་བཤད་གནང་བའི་ནང་ལ། ཁོང་རང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཞིག་ཡིན་པའི་ཚུལ་དུ་ཕྱི་རྒྱལ་ཡུལ་ཁག་ཏུ་གཟིགས་སྐོར་ཕེབས་པའི་སྐབས་ལ་ཁོང་གིས་གནད་དོན་གཙོ་ཆེན་འགའ་ཞིག་དུས་རྟག་ཏུ་ནན་བརྗོད་གནང་གི་ཡོད་པ་དེ་དག་དྲན་སྐུལ་གནང་ཡོད་པ་རེད། I tell audiences about American exceptionalism wherever and whenever I can. ངས་འཛམ་གླིང་གི་ས་ཕྱོགས་གང་དུ་ཕྱིན་ཀྱང་མི་མང་ཚོ་ལ་ཨ་མི་རི་ཀ་རྒྱལ་ཁབ་འདིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་བསྐྱར་བརྗོད་བྱེད་ཀྱི་ཡོད། གང་ལགས་ཟེར་ན་དེ་ནི་བདེན་པ་རེད། ཨ་མི་རི་ཀ་རྒྱལ་ཁབ་འདི་རླབས་ཆེན་དང་ཡང་དག་པ་ཞིག་ཡིན་པ་དེ་ནི་ཨ་མི་རི་ཀ་རྒྱལ་ཁབ་འདིའི་རྩ་བའི་འབྱུང་ཁུངས་ལེགས་པར་རྟོགས་མཁན་ཚོས་ཤེས་ཚོར་བྱེད་ཐུབ་ཀྱི་ཡོད་རེད། ང་ཚོས་དུས་རྟག་ཏུ་ཡང་དག་པ་དང་ཕུན་སུམ་ཚོགས་པའི་སྤྱི་མཐུན་རྒྱལ་ཁབ་ཞིག་གི་དོན་དུ་འབད་བརྩོན་བྱེད་ཀྱི་ཡོད། ང་ཚོར་དུས་རྟག་ཏུ་གྲུབ་འབྲས་བཟང་པོ་ཡོང་གི་མེད་ཀྱང་ང་ཚོས་འདས་པ་དང་ད་ལྟའི་གནས་སྟངས་ལ་གདེང་སྤོབས་དང་གཉོམ་ཆུང་ཚུལ་མཐུན་ཡང་བྱེད་དགོས་ཀྱི་རེད། སྐུ་ཞབས་མའིག་ཕོམ་ཕེ་ཡོ་ཡིས་ཉེ་ཆར་གཟའ་འཁོར་སྔོན་མ་གྲོས་ཚོགས་ཀྱི་ཐོག་ལ་དྲག་ཟིང་གི་གནས་ཚུལ་དེ་བྱུང་བའི་ཉིན་ཤས་ཀྱི་རྗེས་སུ་རླུང་འཕྲིན་ཁང་འདིའི་ནང་ལ་ཕེབས་ཏེ་གསུང་བཤད་དེ་གནང་ཡོད་པ་རེད། ཨ་མི་རི་ཀ་རྒྱལ་ཁབ་ཀྱི་དམངས་གཙོའི་མཚོན་རྟགས་རྩ་ཆེན་གྲོས་ཚོགས་ཀྱི་ཐོག་ལ་དྲག་ཟིང་གི་གནས་ཚུལ་འདི་དག་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མགོ་མཇུག་གི་གསར་འགྱུར་གལ་ཆེན་ཞིག་ཏུ་གྱུར་ཡོད་པ་རེད། སྐུ་ཞབས་མའིག་ཕོམ་ཕེ་ཡོ་ཡིས་དྲག་ཟིང་གི་གནས་ཚུལ་འདི་ལ་སྐྱོན་བརྗོད་གནང་ཡོད་ཀྱང་དེ་ནས་བཟུང་འདིའི་སྐོར་ལ་ཁོང་གིས་གླེང་སློང་གནང་མེད་པ་རེད། ཆབ་སྲིད་ཉམས་ཞིབ་པ་ཞིག་གིས་འདི་ག་VOA ཨ་རིའི་རླུང་འཕྲིན་ཁང་ལ། སྐུ་ཞབས་མའིག་ཕོམ་ཕེ་ཡོ་ཡིས་ཁོང་རང་གི་གསུང་བཤད་གནང་སའི་ཉེ་འཁྲིས་སུ་བྱུང་བའི་དྲག་ཟིང་གི་གནས་ཚུལ་འདིའི་སྐོར་ལ་གླེང་སློང་མ་གནང་པ་དེས་ཡ་མཚན་སྐྱེས་བྱུང་ཞེས་གསུངས་ཡོད་པ་རེད། It was striking that Secretary Pompeo didn't སྐུ་ཞབས་མའིག་ཕོམ་ཕེ་ཡོ་ཡིས་གཟའ་འཁོར་སྔོན་མའི་གནས་ཚུལ་འདིའི་སྐོར་ལ་གླེང་སློང་མ་གནང་པ་དེ་ནི་མངོན་གསལ་ཆགས་སོང་། གནས་ཚུལ་འདི་ནི་མི་ཚང་མའི་སེམས་ཀྱི་ནང་ལ་ཚོར་སྣང་ཆེན་པོ་བྱུང་བ་ཞིག་རེད། ཡིན་ན་ཡང་ཁོང་གིས་གནས་ཚུལ་འདི་གཡོལ་ཐབས་གནང་བ་འདི་ནི་ཡ་མཚན་རེད། ཨ་མི་རི་ཀའི་གཞུང་གིས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་འདི་དང་དེ་མིན་གྱི་རྒྱང་སྲིང་ལས་ཁང་ཁག་གིས་འགྲོ་གྲོན་གཏོང་གི་ཡོད་པ་དང་། རླུང་འཕྲིན་ཁང་འདི་དག་གིས་ཕྱི་རྒྱལ་གྱི་སྐད་ཡིག་མང་པོའི་ནང་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གསར་འགྱུར་གྱི་གནས་ཚུལ་རྣམས་རྒྱང་སྲིང་བྱེད་ཀྱི་ཡོད་པ་རེད། སྐུ་ཞབས་མའིག་ཕོམ་ཕེ་ཡོ་ཡིས་Voice of America ཨ་རིའི་རླུང་འཕྲིན་ཁང་འདི་ནི་ཨ་མི་རི་ཀ་རྒྱལ་ཁབ་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདིའི་འབོད་སྒྲའི་མགྲིན་ཚབ་པ་དེ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྐུ་ཞབས་མའིག་ཕོམ་ཕེ་ཡོ་ཡིས་ཨ་མི་རི་ཀའི་རྒྱལ་སྤྱིའི་རླུང་འཕྲིན་ཁང་འདི་ནི་ཨ་མི་རི་ཀའི་རྩ་འཛིན་རིན་ཐང་དེ་དག་འཛམ་གླིང་ཡོངས་ཀྱི་ནང་ལ་ཁྱབ་སྤེལ་བྱེད་རྒྱུའི་འགན་བབ་ཆེ་པོ་ཡོད་པ་ཞིག་ཡིན་པ་དང་། སྲིད་དབང་སྒེར་འཛིན་པའི་སྲིད་གཞུང་ཁག་གི་ཆེད་དུ་སྡིངས་ཆ་ཞིག་ཏུ་མ་འགྱུར་བ་བྱེད་དགོས་རེད་ཅེས་གསུངས་ཡོད་པ་རེད། Governments like those in China. རྒྱ་ནག་དང་ཨི་རན། བྱང་ཀོ་རི་ཡ་ལྟ་བུའི་སྲིད་གཞུང་འདི་དག་གིས་ཨ་མི་རི་ཀ་རྒྱལ་ཁབ་དེ་རྩ་འཛུགས་རྨང་གཞི་སྟེ། འཛམ་གླིང་ཀུན་ཁྱབ་ཀྱི་འགྲོ་བ་མིའི་ཆེ་མཐོང་གི་རྩ་དོན་དེ་ལ་བརྩི་བཀུར་བྱེད་ཀྱི་ཡོད་མ་རེད། རྒྱལ་ཁབ་འདི་ཚོས་ང་ཚོའི་རྒྱལ་ཁབ་འདི་ཡི་གཅེས་འཛིན་གྱི་རྩ་དོན་འདི་དག་ལ་རྒྱབ་གཏོད་རྩིས་མེད་བྱེད་ཀྱི་ཡོད་རེད། ང་ཚོས་སྲིད་གཞུང་ནི་མང་ཚོགས་ཀྱི་བདེ་དོན་སྲི་ཞུ་བསྒྲུབ་རྒྱུའི་ཆེད་དུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་རྒྱལ་ཁབ་འདི་དག་གིས་རྒྱ་ཆེ་མི་མང་རྣམས་ནི་སྲིད་གཞུང་གི་དགོས་དོན་བསྒྲུབ་རྒྱུའི་ཆེད་དུ་ཡིན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་Voice of America རླུང་འཕྲིན་ཁང་འདི་ནི་གལ་གནད་ཧ་ཅང་ཆེན་པོ་རེད། ཁྱེད་ཚོ་ནི་རང་དབང་སྲུང་སྐྱོབ་ཀྱི་མཚོན་ཆ་དེ་རེད་ཅེས་གསུངས་ཡོད་པ་རེད། And VOA's work is vital. As I said before, you're the tip of freedom's spear. སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་གཙོ་འཛིན་གྱི་ལས་དུས་འདི་རིང་མིན་ཟླ་བ་འདིའི་ཟླ་མཇུག་ཏུ་རྫོགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཕྱི་སྲིད་ལས་དོན་གྱི་ནང་ལ་ཉམས་མྱོང་ཅན་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་ཕྱི་སྲིད་དྲུང་ཆེར་འདེམས་སྒྲུག་གནང་ཡོད་པ་རེད། རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་དེ་དག་རྒྱག་འགོ་ཚུགས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་ཀྱང་བོད་མི་རྣམས་ལ་སྨན་ཁབ་དེ་ཐོབ་རྒྱུའི་ཆེད་དུ་རྒྱ་གར་གཞུང་གི་འབྲེལ་ཡོད་མི་སྣ་ཚོ་ལ་འབྲེལ་གཏུག་གནང་ཡོད་པ་དང་། ཕྱོགས་མཚུངས་ཉེ་ཆར་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་འདི་རྒྱག་སའི་ས་ཚིགས་ཁག་གཏན་འབེབས་དང་ད་ག་ནང་བཞིན་སྦྱོང་བརྡར་བྱས་པའི་ཁོངས་སུ་བཞུགས་སྒར་དུ་བདེ་ལེགས་སྨན་ཁང་གི་ནང་ལ་ཡང་སྦྱོང་བརྡར་ཞིག་བྱས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་གཟིགས་རོགས་གནང་། རྒྱ་གར་དབུས་གཞུང་གི་བཀའ་འཁྲོལ་འོག་སི་རམ་སྨན་སྦྱོར་ཁང་གི་ཏོག་དབྱིབས་ནད་དུག་སྔོན་འགོག་གི་ཁབ་ཐེངས་དང་པོ་དེ་ད་རིང་སྤྱི་ཟླ་དང་པོའི་ཚེས་12་ཉིན་རྒྱ་གར་གྱི་ས་གནས་ཁག་ལ་གཏོང་འགོ་ཚུགས་སོང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ དཔལ་ལྡན་དོན་གྲུབ་ལགས་ཀྱིས། ཉེ་ཆར་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་དུག་སྔོན་ཁབ་རྒྱག་སའི་ས་ཚིགས་གཏན་འབེབས་དང་སྦྱོང་བརྡར་ཕུལ་བའི་ནང་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དེ་ཧི་མ་ཅལ་མངའ་སྡེའི་གཞུང་གི་ས་ཚིགས་དེ་དག་གི་ཁོངས་སུ་ཚུད་ཡོད་པ་གསུངས་གནང་སོང་། རྡ་རམ་ས་ལ་ཁུལ་དེ་གཏན་འཁེལ་བ་རེད། ད་ལྷོ་ཕྱོགས་དེ་གའི་ནང་ལོགས་ལ་ད་ལྟ་དམིགས་སུ་བཀར་བྱས་ནས་དེ་འདྲའི་ཁྱེད་རང་ཚོ་དེའི་སྨན་ཁང་དེ་ང་ཚོ་ཁབ་རྒྱབ་ས་བྱེད་ཀྱིན་འདྲ་ཟེར་བྱས་ནས་དེ་འདྲའི་ཌ་རའི་རན་བྱས་པ་དེ་འདྲ་བྱུང་མི་འདུག་བྱུང་མི་འདུག་སྟེ་ཡང་ད་ཁ་སང་སྔོན་མ་ཐོག་མར་ང་ཚོ་བརྟག་དཔྱད་བྱས་པའི་སྐབས་ལ་ཐོག་མར་ཁྱེད་རང་ཚོ་བྱེད་ཡ་ཟེར་བྱས་ནས་ཁྱོན་ནས་གསུང་གི་ཡོད་མ་རེད། ཨ་ནི་ག་རེ་ཅིག་ནས་ཅིག་མི་འབོར་ཆེ་དྲགས་ནས་ཨབ་སུ་མ་འདུག་དུས་ཚོད་བྱུང་སོང་ན་ད་ཁྱེད་རང་ཚོ་བོད་པ་དེ་གས་དེ་ཁྱེད་རང་ཚོ་འདུག་སེ་བྱས་ཤོག་ཟེར་བྱས་ནས་ཁ་སང་སྔོན་མ་འདུག་སེ་གནང་དགོས་བྱུང་བ་རེད། ད་ལྟ་ཕལ་ཆེར་ས་ཁུལ་ཁ་ཤས་ཁ་ཤས་ལ་ད་ཕལ་ཆེར་རྫོང་གི་སྤྱི་ཁྱབ་སྨན་པ་ངོས་ནས་ཁྱེད་རང་ཚོ་བྱེད་ལབ་ཆོག་ཆོག་འདྲ་ཅིག་ཡིན་པའི་བཟོ་འདྲ་ཅིག་འདུག་དཔེར་ན་སྦིར་གྱི་སྨན་ཁང་ལ་མདང་དགོང་ཉི་མ་གཉིས་སུ་སྔོན་ལ་ཡ་སྤྱི་ཁྱབ་སྨན་པ་རྫོང་གི་སྤྱི་ཁྱབ་སྨན་པ་དང་ཨ་ནི་ལས་རོགས་ཆ་ཚང་བྱས་བྱས་ནས་སྦིར་གྱི་སྨན་ཁང་ལ་ཡ་བརྟག་དཔྱད་ཆ་གཅིག་གི་ཞིབ་འཇུག་འདྲ་བོ་དང་གཟིགས་སྐོར་ཆ་ཚང་ཞིག་གནང་ཚར་ཞིག་ད་དེ་ཚོ་ག་རེ་བསྟན་གྱི་ཡོད་རེད་ཟེར་དུས་ད་གཅིག་དེའི་སྒང་ལ་ཡ་སྨན་ཁབ་བརྒྱབ་པ་འདྲ་བྱས་ན་གྲ་སྒྲིག་འཐུས་ཚང་ཅིག་དང་མཐུན་རྐྱེན་ཆ་ཚང་ཞིག་འདུག་མི་འདུག་གཟིགས་སྐོར་གནང་གི་ཡོད་རེད། ད་དེ་ག་ནང་བཞིན་བདེ་སྐྱིད་གླིང་གི་སྨན་ཁང་འགན་འཛིན་ངོས་ནས་ཡ་CMO ད་སྤྱི་ཁྱབ་སྨན་པ་རྫོང་གི་སྤྱི་ཁྱབ་སྨན་པ་བྱས་བྱས་ནས་འབྲེལ་བ་ཞུས་དང་ཞུ་བཞིན་པ་རེད་ཤག་རྒྱ་གར་དབུས་གཞུང་གིས་ཟླ་བ་འདིའི་ཚེས་16ཉིན་རྒྱལ་ཡོངས་ནང་ཏོག་དབྱིབས་ནད་དུག་གི་སྔོན་ཁབ་རིམ་པ་དང་པོ་དེ་མདུན་སྐྱོད་པ་ཚོར་བརྒྱབ་གནང་རྒྱུ་ཡིན་པ་དང་། སྔོན་ཁབ་མི་འདྲ་བ་Bharat Biotech ནས་བཟོ་སྐྲུན་གནང་པའི་Covaxin དང་སི་རམ་སྨན་སྦྱོར་ཁང་ནས་བཟོ་སྐྲུན་གནང་པའི་AstraZeneca གཉིས་ལ་བཀའ་འཁྲོལ་གནང་ཡོད་པ་རེད། རྒྱ་གར་གཞུང་གིས་ཅིག་བགོ་བཤའ་བརྒྱབ་པའི་དང་མངའ་སྡེ་མ་འདྲ་མ་འདྲ་ལ་ཡ་ཨ་ནི་བགོ་བཤའ་མ་འདྲ་མ་འདྲ་བརྒྱབ་བཞག་འདུག་བ། ཁ་ཤས་ལ་AstraZeneca བརྒྱབ་ཤག་མངའ་སྡེ་ཁ་ཤས་ལ་ཡ་ཨ་ནི་Bharat Biotech བརྒྱབ་ཤག་བྱས་ཙང་ད་འདི་ང་ཚོའི་རྩ་ལ་ག་རེ་སླེབས་ཀྱི་རེད་ལབ་ཡ་འདི་ད་མིག་བཙུམ་གསོད་རེས་རང་རེད། ད་འདི་ག་རེ་སླེབས་འགྲོ་ཡོད་མེད་ང་ཚོས་ཞུ་མ་ཐུབ་ཞིག་རེད། གཞན་ཡང་རྒྱ་གར་དབུས་གཞུང་གིས་ཏོག་དབྱིབས་ནད་དུག་སྔོན་འགོག་གི་ཁབ་དེ་མདུན་སྐྱོད་པ་རྣམས་ལ་རིན་མེད་ངང་བརྒྱབ་གནང་རྒྱུ་ཡིན་ན་ཡང་། མང་ཚོགས་ལ་སྔོན་འགོག་གི་ཁབ་དེ་རིན་པ་ག་ཚོད་ཡིན་མེད་ད་ལྟའི་ཆར་གསལ་བསྒྲགས་གནང་མེད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། རྒྱ་གར་གྱི་དམག་སྤྱི་ཞིག་གིས་རྒྱ་དཀར་ནག་གི་དབར་ལ་ས་མཚམས་ཀྱི་རྩོད་རྙོག་དེ་ལ་ཞི་མཐུན་ཐག་གཅོད་ཞིག་ཡོང་བའི་རེ་བ་ཡོད་ཅེས་གསུངས་ཡོད་ཀྱང་། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་སྔ་ལོ་ས་མཚམས་ཁུལ་དུ་འཐབ་འཁྲུག་གི་གནས་ཚུལ་འདི་ཡིས་ཡུལ་གཉིས་ཀྱི་དབར་འབྲེལ་བ་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་ཅེས་གསུངས་ཡོད་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། རྒྱ་གར་གྱི་དམག་སྤྱི་ཆེན་མོ་སྐུ་ཞབས་མུ་ཀུན་ན་ར་ཝན་གྱིས་ཁ་སང་ཕྱི་ཚེས་12རེས་གཟའ་མིག་དམར་ཉིན་མོ་ལྷན་ཚོགས་ཤིག་གི་སྟེང་། And I'm sure that through dialogue and discussion, རྒྱ་དཀར་ནག་གཉིས་བར་གྲོས་མོལ་སྤེལ་གྱི་ཡོད་པ་དེ་དག་ལས་ཕྱོགས་གཉིས་ཀའི་མོས་མཐུན་ཡོད་པ་བདེ་འཇགས་ཁྲིམས་ལུགས་གཞི་བཞག་ཐོག་ནས་ཐབས་ལམ་ཞིག་འཚོལ་ཞིབ་ཡོང་བའི་རེ་བ་ཞུ་གི་ཡོད། So the talks are an ongoing process. གྲོས་མོལ་འདི་དག་བརྒྱུད་ནས་ཁས་ལེན་ཞུ་འོས་པ་ཞིག་དང་བདེ་འཇགས་ཐོག་དོ་ཕོག་མེད་པར་འགྲིག་འཇགས་ཡོང་རྒྱུའི་རེ་བ་ཞུ་གི་ཡོད། གལ་སྲིད་གྲོས་མོལ་ཁག་ལ་ལམ་ལྷོང་མ་བྱུང་བར་དུས་འགྱངས་བྱུང་བ་ཡིན་ནའི་ཁྱད་པར་གང་ཡང་མེད། ང་ཚོས་རང་རྒྱལ་སྲུང་སྐྱོབ་དང་རྒྱལ་ཁབ་ཀྱི་དགོས་འདུན་ཁག་མ་འགྲུབ་བར་སྲུང་སྐྱོབ་ལས་འགུལ་ཁག་མུ་མཐུད་ནས་སྤེལ་རྒྱུར་གྲ་སྒྲིག་ཨང་གསར་ཡོད། ན་ནིང་ལ་དྭགས་དཔལ་མགོན་མཚོའི་རྒྱ་རྒྱུད་དུ་དུས་ཟིང་བྱུང་བའི་ནང་རྒྱ་གར་གྱི་དཔུང་དམག་20ཐམ་པ་རྐྱེན་ལམ་དུ་སོང་བའི་རྗེས་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་དེ་ཇེ་ཞན་ཇེ་སྡུག་ཏུ་སོང་སྟེ་ས་མཚམས་ས་ཁུལ་ཁག་ཏུ་ཕྱོགས་གཉིས་ཀའི་དཔུང་དམག་ཕོན་ཆེ་ཞིག་འགྲེམས་འཇོག་བྱས་ཡོད། ཉེ་ཆར་བོད་དང་ས་འབྲེལ་ཡོད་ས་ཁག་ཅིག་ནས་རྒྱ་ནག་གི་དཔུང་དམག་1000ཙམ་ཞིག་ཕྱིར་འཐེན་བྱས་ཡོད་འདུག་ན་ཡང་རྒྱ་གར་གྱི་ས་སྲུང་དཔུང་དམག་རྣམས་རང་འཇགས་བཞག་རྩིས་ཡོད་གསུངས་བཞག་གོང་ཞུས་གནད་དོན་དེའི་ཐོག་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇེ་ཤང་ཀར་མཆོག་གིས། The Chinese really brought in enormous military force to one part of the border. ན་ནིང་བྱང་ཕྱོགས་ས་མཚམས་ས་ཁུལ་ཞིག་ཏུ་རྒྱུ་རྐྱེན་ཇི་ཡིན་ཤེས་རྟོགས་མེད་པའི་སྒོ་ནས་རྒྱ་ནག་གིས་དཔུང་དམག་ཕོན་ཆེ་ཞིག་འོར་འདྲེན་བྱས་པའི་རྗེས་རང་རྒྱལ་སྲུང་སྐྱོབ་ཆེད་རྒྱ་གར་གྱི་དཔུང་དམག་འགྲེམས་འཇོག་བྱས་པའི་རྗེས་འཁོན་འཛིན་གནས་སྟངས་ཁག་ཇེ་ཞན་ཇེ་སྡུག་ཏུ་སོང་ཡོད་པ་ཁག་གི་ནང་ནས་ན་ནིང་སྤྱི་ཟླ་6པའི་ཚེས་15ཉིན་གྱི་དོན་རྐྱེན་དེ་སྡུག་ཤོས་ཆགས་ཡོད། དྲག་ཟིང་དེ་དག་གི་མཇུག་འབྲས་ཇི་བྱུང་ཁ་གསལ་ཞུ་དཀའ་བ་ཞིག་ཡིན་ན་ཡང་། འདས་པའི་མི་ལོ་45འི་ནང་བྱུང་མྱོང་མེད་པ་ཞིག་དང་དོན་རྐྱེན་འདི་ཡིས་ཆབ་སྲིད་དང་མི་མང་གི་བསམ་བློའི་ནང་ཤུགས་རྐྱེན་ཆེན་པོ་བྱུང་ཡོད། གནས་ཚུལ་དེ་དག་རྒྱ་དཀར་ནག་གཉིས་ཀྱི་གནད་དོན་གཅིག་པུ་མ་ཡིན་པར་ཨེ་ཤི་ཡའི་ཁྱོན་ཡོངས་ནང་ཤུགས་རྐྱེན་ཆེན་པོ་བྱུང་ཡོད། རྒྱ་ནག་རང་ཉིད་ཀྱི་ཁེ་ཕན་ལ་བསམ་ཤེས་ཐོག་མ་འོངས་པར་གདེང་འཇོག་དང་འབྲེལ་བའི་ལས་འཆར་ཁག་གི་ཐོག་བསམ་ཤེས་ནན་ཏན་བྱ་དགོས་ཀྱི་འདུག་གསུངས་བཞག་གསར་ཤོག་ཁག་གི་ནང་གནས་ཚུལ་ཐོན་པར་བྱས་ན། རྒྱ་ནག་གཞུང་གིས་དགུན་དུས་གནམ་གཤིས་གྲང་ངར་ཆེ་བའི་ནང་དྲག་རྒོལ་ལས་འཆར་ཁག་སྤེལ་ཐུབ་མིན་ལ་བརྟེན་ནས་འདས་པའི་ལོ་གཅིག་ཙམ་ཞིག་གི་རིང་དེ་ཁུལ་དུ་ས་སྲུང་བྱེད་མཁན་དཔུང་དམག་གྲས་ནས་དཔུང་དམག་1000་ཙམ་ཞིག་གཟའ་འཁོར་གཉིས་ཙམ་གོང་དུ་ཕྱིར་འཐེན་བྱས་ཡོད་འདུག་རྒྱ་གར་བྱང་ཕྱོགས་ལ་དྭགས་དང་བོད་ཀྱི་ས་མཚམས་ས་ཁུལ་དེར་དེང་སྐབས་ཡང་ཕྱོགས་གཉིས་ཀས་དཔུང་དམག་5000་ཙམ་ཞིག་དང་གོ་མཚོན་མང་པོ་ཕུང་གསོག་བྱས་ཏེ་སྦི་གསང་དོད་པོའི་ངང་གནས་མུས་ཡིན་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀ་དང་ཐའེ་ཝན་གྱི་ཕྱི་སྲིད་གཞུང་འབྲེལ་མི་སྣ་ཁག་གི་དབར་ལ་འབྲེལ་གཏུག་མི་ཆོག་པའི་དམ་དྲག་དེ་དག་ཕྱིར་བསྡུ་གནང་ཡོད་ཅེས་གསལ་བསྒྲགས་གནང་བ་འདིའི་རྗེས་སུ་ཐའེ་ཝན་གྱིས་དགའ་བསུ་ཆེན་པོ་ཞུས་ཡོད་ཀྱང་རྒྱ་ནག་གི་ཕྱོགས་ནས་གསལ་བསྒྲགས་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་འཛིན་ལྷན་ཁང་གི་ལས་དུས་མཇུག་སྒྲིལ་བའི་སྐབས་དེར། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་མཆོག་གིས་སྤྱི་ཟླ་དང་པོའི་ཚེས་8་རེས་གཟའ་སྤེན་པའི་ཉིན་མོ། ཐའེ་ཝན་ནི་དམངས་གཙོ་དང་ལོ་བཅུ་ཕྲག་མང་པོའི་རིང་དུ་ཨ་རིའི་མནའ་མཐུན་པ་ཞིག་ཡིན་པས། ང་ཚོའི་དབར་གྱི་འབྲེལ་བའི་ཐད་ལ་དམ་དྲག་ཅན་གྱི་སྲིད་བྱུས་ཤིག་ཡོད་པ་ཁག་མེད་པ་བཟོ་རྒྱུ་ཡིན་ཞེས་པའི་གསལ་བསྒྲགས་ཤིག་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་མཆོག་གི་གསལ་བསྒྲགས་ཀྱི་ནང་དུ། ད་བར་དུ་ང་ཚོའི་སྲིད་བྱུས་ཀྱི་ནང་ཨ་རིའི་ཕྱི་འབྲེལ་དང་དམག་དོན་མི་སྣ་སོགས་ཐའེ་ཝན་གྱི་ནང་དུ་གཞུང་འབྲེལ་གྱི་ཐོག་ནས་ཕེབས་ཆོག་གི་མེད་པ་དང་། ཡང་ཐའེ་ཝན་གྱི་གཞུང་འཛིན་མི་སྣ་ཚོ་ཨ་མི་རི་ཀའི་ནང་གཞུང་འབྲེལ་གྱིས་ཕེབས་ཆོག་གི་མེད་པས། ད་ནས་བཟུང་སྟེ་རང་གིས་རང་ལ་ཚོད་འཛིན་གྱི་དམ་དྲག་དེ་ཚོ་མེད་པ་བཟོས་པ་ཡིན་ཞེས་བཀོད་གནང་ཡོད་པ་དང་། ཨ་རིའི་ཕྱི་འབྲེལ་སྲིད་བྱུས་དེ་ཚོའི་འོག་ལ། ཐའེ་ཝན་གྱི་གཞུང་འབྲེལ་མི་སྣ་ཚོ་མཇལ་འཕྲད་ཁག་མགྲོན་ཁང་སོགས་ཀྱི་ནང་དུ་མ་གཏོགས། ཕྱི་སྲིད་ལྷན་ཁང་གི་ནང་དུ་གནང་ཆོག་གི་མེད་པའི་གནས་སྟངས་ལ་འགྱུར་བ་ཆེན་པོ་ཞིག་འགྲོ་རྒྱུ་ཡིན་པ་རེད། ཨ་རིའི་ནང་གི་ཐའེ་ཝན་གྱི་སྐུ་ཚབ་བའེ་ཁིམ་ཤའོ་གིས་ཊུའི་ཊར་དྲ་རྒྱའི་ཐོག་ལ། ཨ་རིའི་གཞུང་ནས་ལོ་བཅུ་ཕྲག་མང་པོ་ཐའེ་ཝན་ལ་སྣང་ཆུང་གནང་བ་ཁག་མཚམས་འཇོག་གནང་བ་དེ་ནི་ང་ཚོའི་བར་གྱི་འབྲེལ་ལམ་ལ་ཆེས་གལ་འགངས་ཆེ་བའི་གནས་ཚུལ་ཞིག་ཡིན་པས། ཐའེ་ཝན་ནས་གོ་སྐབས་ཡོད་ཚད་རྩ་ཆེར་འཛིན་རྒྱུ་ཡིན་ཞེས་བྲིས་གནང་ཡོད་པ་རེད། ཡང་གཟའ་ཟླ་བའི་ཉིན་མོ་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཇོ་སེབ་ཝུ་གིས། ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་གི་ཐག་གཅོད་དེ་ལ་དགའ་བསུ་ཞུས་པ་དང་། དེ་ཡང་ཁོང་གིས། 美国的国务院已经透过潘佩欧国务卿 ཨ་རིའི་གཞུང་ནས་ཕྱི་སྲིད་དྲུང་ཆེ་བརྒྱུད་དེ་ཐའེ་ཝན་དང་འབྲེལ་བའི་ཐད་ཀྱི་དམ་དྲག་ཚང་མ་མེད་པ་བཟོ་རྒྱུར་ཡོངས་གྲགས་གནང་ཡོད། དེ་ནི་ཨ་རི་དང་ཐའེ་ཝན་གྱི་འབྲེལ་ལམ་ཐད་ལ་ཧ་ཅང་གལ་འགངས་ཆེན་པོ་ཞིག་ཡིན་པས། ང་ཚོས་དགའ་བསུ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རྒྱ་ནག་གཞུང་ནས་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་བརྗོད་ཀྱི་ཡོད་སྟབས། ཨ་རིའི་ཕྱི་འབྲེལ་སྲིད་བྱུས་ལ་འགྱུར་བ་དེ་ལ་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་རི་དང་ཐའེ་ཝན་གྱི་དབར་ལ་ད་བར་དུ་གཞུང་འབྲེལ་གྱི་འབྲེལ་ལམ་མེད་ཀྱང་། ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་ཡོད་པ་བཞིན་དུ། ཐའེ་ཝན་ལ་ཡར་ཐོན་ཅན་གྱི་གོ་མཚོན་ཕྱིར་ཚོང་སོགས་གནང་གི་ཡོད་པ་དང་། སྲིད་འཛིན་ཌོ་ནལ་ཁྲོམ་སྲིད་གཞུང་ནས་གོ་མཚོན་ཕྱིར་ཚོང་ཁག་ཤུགས་ཆེ་རུ་བཏང་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ལ་འདེམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱི་སྲིད་གཞུང་གསར་པས། ཐའེ་ཝན་མི་མང་གི་བདེ་དོན་གཞིར་བཟུང་བའི་ཐོག་ནས་མཚོ་ཁག་གཉིས་ཀྱི་གནད་དོན་ཁག་ཞི་བའི་ཐོག་ནས་སེལ་ཐབས་གནང་རྒྱུ་ཡིན་ཞེས་གསུང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོ་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ང་ཚོའི་ལས་རིམ་གསན་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།